མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་56པ་དེ་བཞིན་སྤྱི་ཟླ་6པའི་ཚེས་18ནས་སྤྱི་ཟླ་7པའི་ཚེས་12བར་ཇི་ནི་ཝ་ནང་དུ་འཚོགས་བཞིན་པ་རེད། རྒྱ་ནག་གཞུང་གིས་བོད་དང་ཁ་ཆེ་ཡུ་གུར་གཙོས་པའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་ཐད་ལ་རྒྱལ་ཁབ་མང་པོ་ཡིས་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། རྒྱལ་ཚོགས་སུ་བཅའ་སྡོད་རྒྱ་ནག་གི་སྐུ་ཚབ་ཁྲེན་ཤུས་ཀྱིས་དེ་དོན་ངོས་ལེན་བྱས་མེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུའི་ཐོག་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལངས་ཕྱོགས་གསལ་སྟོན་བྱས་པ་དང་ཆབས་ཅིག་རྒྱལ་ཁབ་འགའ་ཤས་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་ཁ་གཡར་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་ནང་སྲིད་ལ་ཐེ་བྱུས་བྱེད་བཞིན་ཡོད་པའི་ཐད་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཕྱོགས་མང་པོ་ཡིས་གྲོས་མོལ་དང་མཉམ་ལས་བྱེད་ས་ཡི་སྡིངས་ཆ་བསྐྲུན་དགོས་པ་ལས། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་སོགས་པ་རྒྱལ་སྤྱིའི་འབྲེལ་ཡོད་ཚོགས་པ་དང་རྩ་འཛུགས་ཁག་གིས་ཚད་གཞི་ཐ་དད་འཛིན་པ་དང་གཞན་ལ་ཐུབ་ཚོད་དང་ཐལ་སྐྱེད་རིང་ལུགས་ཀྱི་བྱེད་སྟངས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་འདུག། 一些国家对自身 རྒྱལ་ཁབ་འགའ་ཤས་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་ཁ་གཡར་ནས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་ནང་སྲིད་ལ་ཐེ་བྱུས་བྱེད་དགོས་པ་ལས། སོ་སོའི་རྒྱལ་ཁབ་ནང་ཁུལ་དང་མནའ་གྲོགས་རྒྱལ་ཁབ་ཚོའི་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་ཐེབས་བཞིན་པ་དེ་མཐོང་ཡང་མ་མཐོང་བ་ལྟར་ཁ་ཡོད་ཚིག་ཡོད་བྱས་ནས་ཚད་གཞི་ཐ་དད་འཛིན་པའི་བྱེད་སྟངས་ལ་ངོ་རྒོལ་ཡོད། འཛམ་བུ་གླིང་འདིའི་ཐོག་ལ་ཕྱོགས་ཚང་མ་ལ་ཁྱབ་ཐུབ་པའི་ལམ་ཁ་ཞིག་ཡོད་མ་རེད། རྒྱལ་ཁབ་གང་རུང་ཞིག་གིས་སོ་སོའི་སྒྲོམ་གཞིའི་འགྲོ་སྟངས་དེ་རྒྱལ་ཁབ་གཞན་ལ་བཙན་པོ་ཡི་ཐོག་ནས་སྤེལ་ཉན་གི་མ་རེད། ང་ཚོས་སོ་སོའི་རྒྱལ་ཁབ་ཀྱི་གནས་བབ་ལ་གཞིར་བཟུང་གིས་འགྲོ་བཞིན་པའི་ལམ་ཁ་དེ་ལ་གུས་བརྩི་བྱེད་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་ལས་དོན་དེ་རྒྱལ་ཁབ་ཚང་མས་ཐུན་མོང་གི་ཐོག་ནས་ཡར་རྒྱས་གཏང་དགོས་རེད་ཅེས་བརྗོད་འདུག། ཁྲེན་ཤུས་ཀྱི་གཏམ་བཤད་དེ་ལ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཀྱི་སྐུ་ཚབ་འགའ་ཤས་ཤིག་གིས་རྒྱབ་སྐྱོར་ཐོན་འདུག། China lies! ཡང་ཚེས་18ཉིན་ལ་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཏུ་ས་གནས་བོད་པ་100ལྷག་ཙམ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འདུ་འཛོམས་ཀྱིས་རྒྱལ་ཚོགས་ལ་བོད་དོན་ཞུ་གཏུག་དང་རྒྱ་ནག་ལ་ངོ་རྒོལ་གྱི་སྐད་འབོད་ལས་འགུལ་སྤེལ་འདུག། ད་ལན་ངོ་རྒོལ་བ་ཚོས་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་འགྲོ་དགོས་པའི་སྐོར་ལ་རྒྱལ་སྤྱིའི་འགོ་ཁྲིད་ཚོས་དོ་སྣང་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དང་། བོད་ནང་གི་གནས་སྟངས་ཛ་དྲག་ཅན་ལ་རྟོག་ཞིབ་བྱེད་དུ་འགྲོ་དགོས་པ་ལ་སོགས་པ་དོན་ཚན་གསུམ་གྱི་ཐོག་ནས་རེ་འབོད་ཞུས་ཡོད་པ་དང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒང་ལ་བོད་ནང་དུ་བདེ་སྐྱིད་ལྡན་ལུགས་དང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཕྱིན་ལུགས་སྐོར་གྱི་འཁྱོག་བརྗོད་བྱེད་པའི་དྲིལ་བསྒྲགས་སྣ་ཚོགས་སྤེལ་བཞིན་པ་ལ་ངོ་རྒོལ་ཡོད་ཅེས་སྐད་འབོད་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཤེས་རབ་རྒྱ་མཚོ་ལགས་ནས་སུད་སི་ནས་བཏང་གནང་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།